ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མིག་འབྱེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་ལྔ་པ་བྱིས་པའི་སྡེ་ཚན་འདི་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་ལྔ་པ། བྱིས་པའི་སྡེ་ཚན། རྒྱལ་བྱེད་ཚལ་དུ་དབུལ་པོ་ལ་གསུངས་པ། གཉིད་མེད་པ་ལ་མཚན་མོ་རིང་། ངལ་བར་གྱུར་ལ་དཔག་ཚད་རིང་། དམ་པའི་ཆོས་ནི་མི་ཤེས་པའི། བྱིས་པ་རྣམས་ལ་འཁོར་བ་རིང་། རྒྱལ་པོའི་ཁབ་ཏུའོ། འགྲོ་བ་རང་ལས་ལྷག་པ་དང་། རང་དང་མཉམ་པ་མ་རྙེད་ན། ཅིས་ཀྱང་གཅིག་པུར་འགྲོ་བར་བྱ། བྱིས་པ་རྣམས་དང་ལྷན་དུ་མིན། མཉན་ཡོད་དུ་དགའ་བོ་ལའོ། བདག་ལ་བུ་ཡོད་ནོར་ཡོད་ཅེས། བྱིས་པ་རྣམས་ནི་སེམས་པར་བྱེད། བདག་ཀྱང་བདག་ལ་ཡོད་མིན་ན། བུ་དང་ནོར་ནི་ག་ལ་ཞིག། བླུན་པོར་སེམས་པའི་བླུན་པོ་ནི། དེ་ཕྱིར་མཁས་པ་ཉིད་ཀྱང་ཡིན། བླུན་པོ་མཁས་པར་དྲེགས་པ་དེ། ངེས་པར་བླུན་པོ་བྱ་བར་བརྗོད། རྒྱལ་བྱེད་ཚལ་དུ་འཆར་ཀ་ལའོ། ཇི་སྲིད་འཚོ་བའི་བར་དག་ཏུ། བླུན་པོས་མཁས་པ་བསྟེན་བྱས་ཀྱང་། ཐུག་པའི་བྲོ་བ་གཟར་བུ་བཞིན། ཆོས་ནི་དེ་ཡིས་ཤེས་མི་འགྱུར། བློ་དང་ལྡན་པས་ཡུད་ཙམ་ཞིག། མཁས་པ་དག་ལ་བསྟེན་བྱས་ཀྱང་། ཐུག་པའི་བྲོ་བ་ལྕེ་ཡི་བཞིན། ཆོས་ནི་མྱུར་དུ་ཤེས་པར་འགྱུར། རྒྱལ་པོའི་ཁབ་ཏུའོ། གང་གིས་རྩུབ་མོའི་འབྲས་བུ་ནི། སྦྱིན་མཛད་སྡིག་པའི་ལས་བྱེད་པ། བྱིས་པ་བློ་གྲོས་ངན་པ་རྣམས། རང་ཉིད་རང་གི་དགྲ་བཞིན་བྱོས། རྒྱལ་བྱེད་ཚལ་དུ་འོད་སྲུང་ལའོ། གང་ཞིག་བྱས་ན་འགྱོད་འགྱུར་བའི། ལས་དེ་བྱས་པ་ལེགས་པ་མིན། མཆི་མའི་གདོང་གིས་ངུ་བཞིན་དུ། དེ་ཡི་རྣམ་སྨིན་སླར་བསྟེན་འགྱུར། གང་ཞིག་བྱས་ན་མི་འགྱོད་པའི། ལས་དེ་ལེགས་པར་བྱས་པ་སྟེ། སྤྲོ་ཞིང་ཡིད་ནི་བདེ་བ་ཡིས། དེ་ཡི་རྣམ་སྨིན་སླར་བསྟེན་འགྱུར། རྒྱལ་བྱེད་ཚལ་དུ་ཨུཏྤ་ལའི་མདོག་ལའོ། ཇི་སྲིད་སྡིག་པ་སྨིན་གྱི་བར། བྱིས་པའི་སྦྲང་རྩི་བཞིན་དུ་སེམས། གང་ཚེ་སྡིག་པ་སྨིན་གྱུར་པ། དེ་དུས་ངེས་པར་སྡུག་བསྔལ་འགྱུར། འོད་མའི་ཚལ་དུ་ཀུན་ཏུ་རྒྱུ་ལ་ལའོ། བློན་པོ་ཟླ་བ་ཟླ་བ་ལ། ཀུ་ཤའི་རྩེ་མོའི་ཟས་ཟ་ཡང་། ཆོས་ནི་འགྲང་བར་བྱེད་རྣམས་ཀྱི། 16་ཆ་ཡང་དེ་མ་ཡིན། སྡིག་པའི་ལས་ནི་འོ་མ་བཞིན། དེ་མ་ཐག་ཏུ་མི་འགྱུར་ཏེ། ཐལ་བས་གཡོགས་པའི་མེ་བཞིན་དུ། སླད་ནས་བྱིས་པ་སྲེག་པར་བྱེད། འོད་མའི་ཚལ་དུའོ། ཇི་སྲིད་དོན་མིན་ཤེས་པ་ནི། བྱིས་པ་དག་ལ་སྐྱེས་ཀྱི་བར། བྱིས་པའི་དཀར་པོའི་ཆ་འཇོམས་ཤིང་། དེ་ཡི་སྤྱི་བོར་རྣམ་པར་ལྟུང་། རྒྱལ་བྱེད་ཚལ་དུ་ཆོས་བཟང་ལའོ། དགེ་སློང་ནང་དུ་གྲལ་གོང་དང་། བསྟི་གནས་རྣམས་སུ་གཙོ་བོ་དང་། ཁྱིམ་གཞན་དག་ཏུ་མཆོད་པ་སྟེ། མི་སྲིད་པ་རྣམས་འདོད་པར་བྱེད། ཁྱིམ་པ་དང་ནི་རབ་བྱུང་སྟེ། གཉིས་ཀ་དང་ནི་ཁོ་བོས་བྱས། བྱ་དང་བྱ་མིན་ ཅི་ལ་ཡང་ང་ཉིད་རབ་ཏུ་དབང་པོ་ཞེས། བླུན་པོ་ཀུན་ཏུ་རྟོག་པ་དང་། འདོད་དང་ང་རྒྱལ་འཕེལ་བར་བྱེད། མཉན་ཡོད་དུ་དཀར་རྒྱ་ལའོ། ལ་ལ་རྙེད་པའི་ལམ་ཡིན་ཏེ། ལ་ལ་མྱ་ངན་འདས་པའི་ལམ། འདི་ཉིད་མངོན་པར་ཤེས་བྱས་ནས། དགེ་སློང་སངས་རྒྱས་ཉན་ཐོས་རྣམས། བཀུར་སྟི་དག་ལ་མི་དགའ་ཞིང་། དབེན་པའི་བསྔགས་པ་བརྗོད་པར་བྱོས། བྱིས་པའི་སྡེ་ཚན་ཏེ་ལེའུ་ལྔ་པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།